རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། 2008ལོ་ཐོན་པའི་འཇིགས་བྲལ་གློག་བརྙན་བཟོ་སྟངས་དང་། གློག་བརྙན་བཟོ་མཁན་བཙོན་དུ་ཚུད་པའི་ཉམས་མྱོང་། མཐར་རང་དབང་ཐོབ་པའི་བརྒྱུད་རིམ་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་འཇིགས་བྲལ་གློག་བརྙན་བཟོ་མཁན་དང་སྲིད་དོན་བཙོན་པ་ཟུར་པ་དོན་གྲུབ་དབང་ཆེན་ལགས་ཕེབས་ཡོད། དོན་གྲུབ་དབང་ཆེན་ལགས། ད་ཁྱེད་རང་བཙོན་ཁང་ན་ཡོད་པའི་སྐབས་དེ་ནས་ཁྱོད་ཀྱི་གཟུགས་པོ་བདེ་ཐང་ར་དེ་འདྲ་མི་འདུག་ཟེར་ང་ཚོ་སྐད་ཆ་གོ་སོང་། དེ་ནས་ད་ལྟ་ཁྱེད་རང་གཟུགས་པོ་བདེ་ཐང་དེ་ག་འདྲ་ཡོད། དེ་ནས་ད་ཁྱེད་རང་མཐར་ད་བཙོན་ཁང་ན་ལོ་མང་པོ་ཅིག་ག་བསྡད། དེ་འདྲ་བྱས་ནས་རང་དབང་ཐོབ་པ་འདི་ཁྱེད་རང་ཚོར་སྣང་ག་འདྲ་ར་ཅིག་འདུག་རེད། ད་བཙོན་ཁང་ནང་ནས་ཕྱི་ལོགས་ལ་ཡོང་ནས་ད་ཅིག་སྨན་ཁང་བརྟག་དཔྱད་ཀྱི་ད་ཚོ་ད་ན་ཚ་ནད་མང་བ་ཟིག་ཡོད་གི། ད་དེ་ཚང་མ་རེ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 ་བཅོས་ཐུབ་ཡོད་ནི་མ་རེད། ད་གཙོ་བོ་མཆིན་པ་གི་སྨན་དེ་ཙིག་ཟིག་ཟོས་ནི་རེད། ད་འདི་ཡོང་ནས་སྨན་ཁང་ལ་ད་མོ་ད་བོ་བརྟག་དཔྱད་ཅིག་ཡེད་ཐུབ་ཡོད་ནི་མ་རེད། ད་འདི་ཡོང་ནས་ད་དགའ་སྐྱོ་འདྲེས་མ་གི་ཚོར་བ་ཟིག་ད་རང་བཞིན་གི་ཡོང་དགོས་ནི་རེད། ད་ཅིག་ཉེན་ཁ་མང་བ་ཟིག་བརྒྱུད་ནས། ཨ་ནི་ད་གྲོགས་པོ་མང་པོ་ཟིག་གི་རྒྱབ་སྐྱོར་དང་རོགས་པ་ལ་བརྟེན་ནས་ད་འདི་བྱས་ད་བདེ་འཇགས་ཀྱི་ངང་ར་ཐོན་བཏང་ནི་རེད། ར་ཐོན་ནང་མི་ལྷན་ཚོགས་བྱུང་དེ་ཧ་ཅང་ད་དགའ་བོ་དགོས་ནི་ཟིག་རེད། ད་གཅིག་དེ་ད་ཅིག་རང་གི་ཅིག་ཡང་ཡུལ་དེ་ཕ་ཡུལ་དང་ནི་ཡང་ཅིག་གྲོགས་པོ་ཚང་མ་བཞུགས་ནས་བསྐྱོད་ནས། ད་ཁོ་ཚོ་དང་པོ་ད་རྒྱ་དམར་ཤོག་གཞུང་གི་ཅིག་དམ་དྲག་དང་གདུག་རྩུབ་ནས་གནས་ཡོད་པ་དེ་ཚོ་ཟེར་ན་ཡང་ཅིག་སེམས་པ་སྐྱོ་དགོས་ནི་དེ་མོ་ཟིག་རེད། ད་དེ་ནས་ཅིག་བོད་ནང་ང་ཅིག་ཧ་ལས་པའི་ད་2008ནས་བཟུང་ད་ལྟ་བར་དུ་དམ་དྲག་ཆེན་པོ་རེད། ཅིག་ཐ་ན་རྒྱ་གར་བོད་དུ་གསུང་ཆོས་ཞུ་གི་ཡོང་པ་ཡིན་ན་ད་ལྟ་ལོག་ཤོག་ན་ལོག་དགོས་པའི་དེ་འདྲ་གི་གནས་སྟངས་ཅིག་རེད། འདི་འདྲ་ཅིག་གི་འོག་ནས་དེ་ཁྱེད་རང་ཨ་རིའི་བཙན་བྱོལ་ག་འདྲ་སེ་ཐར་པ་རེད། ཐར་སྟངས་དེ་ག་འདྲ་བྱས་ནས་ཁྱེད་རང་ཐར་ར་རེད། ད་དེ་འགྲོ་སོང་ད་འགྲོ་སོང་མང་པོ་ཟིག་བཏང་ཡོད་པ་རེད། འགྲོ་སོང་མང་པོ་ཟིག་བཏང་། ད་ཉེན་ཁ་ལ་དེ་ཚོ་གི་མང་པོ་ཟིག་བརྒྱུད་ནི་རེད། ད་དེ་ད་རོགས་པ་མང་པོ་ཟིག་གིས་ད་ཅིག་ནི་ད་ངས་དེ་ཁྲ་ཤང་ཞུ་པ་ཞིག་ལན་རྒྱག་ནས་འགྲོ་མ་སོང་། ད་ཡང་ཁོ་རང་ཚོ་གི་བདེ་འཇགས་ད་དེ་ཚོ་མང་པོ་ཅིག་གི་ཆེད་དུ་ཨ་ནི་དེ་ད་ཅིག་མང་བ་ཚོ་ངེས་ཅན་ཟིག་གི་སྒང་ནས་གསལ་བོ་ཆགས་འགྲོ་གི་རེད། ད་ཁྱེད་རང་བཙོན་ཁང་འགྲོ་དགོས་ཡ་བའི་རྒྱུ་རྐྱེན་དེ་2008ལོ་ཐོན་པའི་འཇིགས་བྲལ་གློག་བརྙན། ད་བོད་གཞིས་ལུས་རྒྱ་ཆེ་མི་མང་གི་བསམ་བློ་གི་དངོས་གནས་ཅིག་བསམ་བློ་མཚོན་སྟངས་དེ་བཟོ་སྐྲུན་བྱས་ནས་ཁྱེད་རང་བཙོན་ཁང་ཕྱིན་པ་རེད། ད་ཁྱེད་རང་ཐོག་མ་དེ་བཟོ་སྟངས་ནས་གཅིག་བཏང་ན་ང་ད་ཕྱི་ལོགས་ཐར་གི་རེད། གཅིག་བཏང་ན་ང་བཙོན་ཁང་འགྲོ་སྲིད་གི་རེད། ང་གཅིག་བཏང་ན་ལོ་མང་པོ་བོད་དུ་བཙོན་འཇུག་བྱས་ང་ཉེས་ཆད་ཕོག་སྲིད་གི་རེད། དེ་འདྲ་གི་ཅིག་བསམ་བློ་ཆ་ཚང་ཁྱེད་རང་འཁོར་རེད། དེ་འདྲ་ཅིག་གློག་བརྙན་འདི་བཟོས་པ་རེད། ཅིག་ཡང་གློག་བརྙན་འདི་བཟོས་ཐ་ན་ཅིག་བཙོན་འཇུག་ར་འདི་འདྲ་བསམ་བློ་འཁོར་དེ་འདྲ་ཡོད་ན་མེད་ན། རེད། ད་དེ་ཅིག་ཅི་ཟེར་དགོས་ནི་རེད། ད་དེ་རྗེས་ད་ཚོ་ད་ཅིག་ད་བོད་ཀྱི་ནང་གི་བྱུང་གི་ད་གནས་ཚུལ་དེ་ཧ་ཅང་གི་ད་ཡ་ང་བའི་གནས་ཚུལ་ཟིག་ཡིན་རེད། ད་2058ནས་ད་2007བར་དུ་ད་ཧ་ལམ་ལོ་50ལོ་འཁོར་50ཙམ་རྒྱ་ནག་གི་བཙན་འཛུལ་གྱི་ལས་ད་བོད་དེ་བྱུང་རྒྱ་ནག་དབང་སྒྱུར་བྱས་ནས་ད་ལོ་50ཟིག་འཁོར་གོ། དེའི་རིང་ལ་ད་རྒྱ་ནག་གི་ཅིག་ད་བོད་ནང་གི་ཅིག་ཡར་རྒྱས་ད་དེ་མོ་གི་སྐོར་ད་འཛམ་བུ་གླིང་ད་ཆེ་དྲགས་གོ་ནས། དེ་ནང་བཞིན་གྱི་བོད་ནང་གི་ད་ཆོས་དད་རང་དབང་ད་ཅིག་འགྲོ་བ་མིའི་ཐོབ་ཐང་ད་དེ་མོ་མང་ཟིག་ལ་ད་ཁུ་ཆོ་གི་འཛམ་གླིང་གི་ཐོག་ནས་ཁས་ལེན་བྱུང་ཡོད། ད་ལྷག་པར་དུ་ཁུ་ཆོ་གི་རྩ་ཁྲིམས་ནང་ལ་བཀོད་ཡོད། ད་དེ་ཡིན་གྱི་ད་ཚོ་འུ་ཆོའི་ནང་ནས་ད་བོད་ཀྱི་ནང་ན་དངོས་གནས་དྲང་གནས་དེ་ཚང་མ་ཡོད་ནི་མ་རེད། ད་དེ་ཚང་མ་ད་ཅིག་ཧན་ཤེས་དང་ད་མི་རིགས་ལ་གཉའ་གནོན་དང་མི་རིགས་ལ་ཅིག་ད་མི་རིགས་ཀྱི་ཆོས་དང་རིག་གཞུང་སྐད་རིགས་མང་ཟིག་ད་རྩ་མེད་འགྱུར་གོ་ནི་རེད། ད་ངས་ཆོ་ལ་དེ་རེད། ད་བཙོན་ཁང་ནང་ཅིག་ད་100%གི་ད་འཇུ་ཡ་གི་དེ་གྲ་སྒྲིག་བྱས་ཡོད་ནི་རེད། དེ་ངས་ཆོ་གི་འཇིགས་བྲལ་གློག་བརྙན་དེ་འདྲི་ཅིག་དྲི་བ་འདྲི་རྒྱུ་ད་ཚོ་ལ་ཁོ་ཚོ་མྱི་ཚང་མ་ལ་འགྲེལ་བཤད་རྒྱག་ཡོད་ནི་རེད། བཙོན་ཁང་ནང་ལ་འཇུག་གི་རེད། བཙོན་ཁང་ནང་ནས་ཉེས་རྡུང་ལ་གཏོང་གི་རེད། དེ་ཚང་མ་ང་ཚོ་འགན་འཁུར་ཐུབ་ཀྱི་མ་རེད། ད་དེ་ཚང་མ་ཁྲ་ཤང་ཞུ་པ་ཞིག་བྱས་ཡོད་ནི་རེད། ད་ལྷག་པར་དུ་རྒྱལ་བ་རིན་པོ་ཆེ་ཚང་དགུང་ལོ་གི་མོ་མཐོན་པོ་ཟིག་གཏོང་གི་ནི་རེད། ད་འོ་ནང་གི་ཅིག་རྒྱལ་བ་རིན་པོ་ཆེ་གི་སྐུ་པར་ཟིག་བཞེངས་ཆོག་གོ་ནི་མ་རེད། ད་རྒྱ་གར་ཟིག་ཅིག་བྱུང་གསུང་ཆོས་ཞུ་གི་འགྲོ་ཡ་དང་ད་རྒྱ་གི་འགྲོ་ཡ་དེ་ད་རྩ་བ་ནས་ད་ཅིག་མི་མང་ཟིག་ད་གསང་བ་གི་ཐོག་ནས་ཁ་རོག་ད་ཅིག་རང་གི་ཚེ་སྲོག་དེ་བློས་བཏང་བྱས་ནས་གང་པ་རྒྱ་ད་གང་གི་ནང་ནས་ལ་ཉི་མ་ང་ཤི་དགོས་ནི་རེད། ཤི་དགོས་ནི་དེ་མོ་ལ་འོ་ནི་རེད། ད་དེ་ཚང་མ་ཅིག་གྲ་སྒྲིག་ཡོད་པའི་སྒང་ནས་བྱས་པ་རེད། ད་ཅིག་འདི་གཙོ་བོ་འདི་ཅིག་ཚུགས་ན་ཁོང་རིག་ཟ་ཅིག་ཕུལ་རྒྱུ་ད་རྒྱལ་སྤྱི་སྒང་ནས་ལ་འདི་མོ་ཟིག་གི་ཅིག་དྲིལ་བསྒྲགས་འགྲོ་བ་ད་དེ་མོ་ལ་ད་ཅིག་བསྒྲགས་ཡི་བསྒྲགས་གོ་ནི་ལ་འདི་མོ་ཟིག་གི་ནུས་པ་ཐོན་རྒྱུ་བསམ་བློ་གཏོང་དགོས་ནི་མ་རེད། ད་གཙོ་བོ་ཁི་སང་སྐུ་ཚེ་བརྟན་རྒྱུ་བོད་རྒྱ་ཆེ་མི་མང་གི་ཁྱོད་རང་ལ་ནམ་ཡིན་ན་བློ་སེམས་འགྱུར་མེད་གི་ཁྱོད་རང་ལ་ད་རྒྱལ་བ་རིན་པོ་ཆེ་མ་ཟད་ང་ཚོ་བོད་ལ་དངོས་གནས་ཡོད་ལ་ཡོད་ནི་མ་རེད། ཤ་ཚ་ནི་དེ་མོ་ཟིག་གི་ཡོད་ནི་མ་རེད། ད་ཚང་མ་གི་ཁྱོད་དེ་མོ་གི་ད་ཅིག་མི་ལོ་འདི་མོ་ཟིག་གི་རིང་ག་རྒྱ་ནག་གི་དབང་སྒྱུར་བྱེད་ལོ་འདི་མོ་ཟིག་འགོར་སོང་། ད་བོད་ཀྱི་གཞུང་གི་བསམ་བློ་དང་བོད་ཀྱི་དད་པ་དེ་ནམ་ཡིན་ན་འགྱུར་དགོས་མེད་དེ། ད་དེ་ཚང་ཅིག་ཁོང་ཚོ་ཅིག་རྩིས་བརྟན་འཇོག་ཆེད་དུ་ད་གཙོ་བོ་དེ་མོ་ཞིག་གལ་ཆེ་ནི་ད་དེ་ཅིག་མང་ཚོགས་ཀྱི་ངོ་སྤྲོད་བྱུང་བ། ནི་ད་མང་ཆེ་བས་དོན་གྲུབ་དབང་ཆེན་ཟེར་དུས་2008ལོའི་བོད་ནང་ནས་ཐོན་པའི་གློག་བརྙན་འཇིགས་བྲལ་ཟེར་ཡ་འདི་བསམ་བློ་འཁོར་གི་རེད། ཡིན་ན་ད་ཁྱེད་རང་གི་རྒྱབ་ལྗོངས་དང་ཁྱེད་རང་གི་བོད་དོན་འཐབ་རྩོད་ཀྱི་ལས་ཀ་བྱེད་སྟངས་འདི་ཚོ་གཅིག་བལྟས་ཡོང་ན་གློག་བརྙན་བཟོ་བ་གཅིག་པུ་ར་ཡིན་ས་མ་རེད། དཔེར་ན་ཆ་བཞག་ན་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་དང་རྒྱལ་བ་རིན་པོ་ཆེའི་མཛད་རྣམ་འདི་འདྲ་དཔེ་ཆ་ར་དཔེ་དང་དེབ་ར་མང་པོ་ཅིག་ཁྱེད་རང་བོད་ནང་འགྲེམས་སྤེལ་བྱས་ཡོད་ས་རེད་བ། རེད། དེ་མང་པོ་འགྲེམས་སྤེལ་བྱས་པ་རེད། ད་དཔེར་ན་གོང་ས་མཆོག་གིས་ད་སེམས་ཀྱི་ཞི་བདེ་བོད་གངས་ཅན་གྱི་ཁྱེར་ནོ་ད་དེ་ཚོ་ཡིན་ན་འཛམ་བུ་གླིང་ལ་ཐོག་ན་ཅིག་དེ་སྐད་གྲགས་ཆེ་ཤོས་དེ་འདྲ་རེད་འདུག་ཨ་ནི་ཅིག་ལྷག་པར་དུ་གཞོན་སྐྱེས་མང་པོ་ཅིག་གིས་ཁོང་རང་ཚང་ལ་དྲི་བ་འདྲི་རྒྱུ་ད་དེ་འདྲའི་གི་སྐོར་མང་པོ་ཡོད་རེད། ད་ལྷག་པར་དུ་རྒྱ་ནག་གཞུང་གིས་ད་ཅིག་ག་དུས་ཡིན་ན་ཅང་གཙོ་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་དགོས་རེད། ད་དེ་ཚོ་ཅིག་བོད་ནང་གི་མི་ཚང་མ་གི་ཧ་གོ། ད་བོད་ཀྱི་ནང་གི་མི་ཚང་མ་གི་སེམས་ནང་ལ་ན་ཟུག་ཟིག་དང་རྨ་ཁ་ཆེན་པོ་ཅིག་ཡོད་རེད། ད་དེ་ཚོ་ང་ཚོ་ད་ཅིག་བོད་ཀྱི་ནང་ལ་དྲན་ནས་རྒྱལ་བ་རིན་པོ་ཆེ་གི་ཅིག་མཛད་རྗེས་དང་ཅིག་རྒྱལ་སྤྱིའི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་གདེང་འཇོག་ག་འདྲ་ཡོད་ན་ད་དེ་ཚོ་ཤེས་ཡ་གི་ཆེད་དུ་ཨ་ནི་དེ་ཚོ་འགྲེམས་སྤེལ་བྱས། ད་དེ་བོད་ཡིག་ཙམ་མ་རེད། ད་ལྟ་རྒྱ་ཡིག་ལ་བསྒྱུར་ཡོད་རེད། རྒྱ་ཡིག་ལ་བསྒྱུར་ནས་རྒྱ་ནང་ལ་དྲན། རྒྱ་ནང་གི་དད་ལྡན་མང་ཚོགས་དང་རྒྱ་ནང་གི་གཞོན་སྐྱེས་དེ་ཚོ་གིས་ད་རྒྱ་ནག་དམར་ཤོག་གཞུང་གིས་ད་ཅིག་དྲིལ་བསྒྲགས་བྱེད་ཡ་དང་དེ་འདྲ་མིན་པ། ད་རྒྱལ་བ་རིན་པོ་ཆེ་ནི་དངོས་གནས་ད་མངོན་གསལ་དོད་པོ་གི་འཛམ་བུ་གླིང་གི་ཐོག་ན་ད་མི་སྣ་སྐད་གྲགས་ཆེན་པོ་ཅིག་ཡིན་པ། འཛམ་གླིང་གི་ངོས་ལེན་ཡི་སྒོ་ནས་ད་དངོས་གནས་དྲང་གནས་དབུ་ཁྲིད་བཟང་པོ་ཅིག་ཡིན་པ་དེ་ཚོ་ཅིག་ཤེས་ཡ་གི་ཆེད་དུ། ད་ལྷག་པར་དུ་པཎ་ཆེན་རིན་པོ་ཆེ་གི་ཡིག་འབྲུ་7་གི་སྙན་ཞུ་ལས་ཡོད་ནི་རེད། དེ་ཚོ་ཅིག་ཚུལ་ན་ད་བོད་ཀྱི་ནང་ནས་མི་མང་པོ་ཞིག་གིས་ད་པཎ་ཆེན་རིན་པོ་ཆེ་ཚོ་བཙོན་འཇུག་བྱས་ནོ་ད་ཤེས་དགོས་ནི། རྒྱུ་རྐྱེན་ཆི་ཟིག་བཙོན་འཇུག་བྱས་ནོ་སུས་ཅིག་གིས་ད་ཤེས། ད་སུས་ཅིག་གིས་ན་ནི་མང་ཟིག་གིས་ཤེས་དགོས་ནི་མ་རེད། ད་དེ་ཚོ་གཞོན་སྐྱེས་ཚང་མ་གིས་ཤེས་དགོས་ཡ་དེ་གལ་ཆེན་པོ་མཐོང་ནས་དེ་ཚོ་འགྲེམས་སྤེལ་བྱས། ད་ལྷག་པར་དུ་སྐད་ཐོག་དེ་ད་ཅིག་བོད་ནང་གི་ཡ་ང་བའི་ད་བོད་ཀྱི་ལོ་རྒྱུས་ན་བྱུང་མ་མྱོང་ནི་གི་ད་དེ་མོ་གི་གནས་ཚུལ། ད་བོད་ཀྱི་ལྷ་རྟེན་ཆོས་སྲུང་ཚང་མ་བཅོམ་འཇུག་དགོས་ནི་རེད། ཅིག་བོད་ཀྱི་གཞུང་བླ་ཆེན་བླ་མ་ཚང་མ་བསད་འཇུག་དགོས་ནི་རེད། ད་དེ་ནས་ཅིག་བོད་ཀྱི་དཔའ་བོ་དཔའ་མོ་ཚང་མ་ད་བཙོན་འཇུག་བྱུང་ནས་ད་བཙོན་ཁང་ནང་ནས་ཉིན་མང་ཟིག་ཡོང་རྒྱུ་མེད་ནི་ཉན་སོང་ནི། ད་ཁོང་རང་ཚང་གིས་དེ་ཚང་མ་སེམས་གི་མ་བཟོད། ད་དངོས་ཡོད་གི་གནས་ཚུལ་དེ་ཡ་ར་ད་ཅིག་ད་ཁོ་ཀྲི་ཡན་ལི་ཇུ་ནས་ཤོང་མོ་ཅིག་ད་ཡ་ར་ཚིག་གི་སྙན་ཞུ་དེ་ཕུལ་ནས། དེ་ནས་ཁོང་རང་ཚང་བཙོན་འཇུག་བྱས། ད་ལོ་མང་ཟིག་བཙོན་ཁང་དེ་ཚང་མ་གཞོན་སྐྱེས་ཚང་མ་ངོ་སྤྲོད་བྱས། ད་དེའི་ནང་བཞིན་གྱི་བོད་ཀྱི་ནང་ནས་ད་ཉིན་མང་ཟིག་ངོ་ཤེས། ད་དེ་ང་གཅིག་པུ་མ་རེད། མི་མང་པོ་ཟིག་གིས་དཀའ་ལས་བརྒྱབ་པ་རེད། དཀའ་ལས་བརྒྱབ་ནས་ད་ག་ས་ག་དྲན་ཡོད་རེད། དྲན་ནས་དེ་ཅིག་བསམ་པ་ད་མི་ཚང་མ་གི་ཅིག་བཞུགས་ནས་ད་དེ་འདི་ལས་ན་ཧྲ་གི་གལ་ལས་ན་ཧྲ་གི་ཟིག་ད་ཚོ་ད་ང་ཚོ་དེ་འདྲས་གི་ཅིག་ནས་དེ་དེ་མང་རུ་བཏང་བ་རེད། ད་དེ་ནས་ཁྱེད་རང་འཛིན་བཟུང་བྱས་དུས་ཁྱེད་རང་ག་བ་ནས་འཛིན་བཟུང་བྱས་སོང་། དེ་འཛིན་བཟུང་བྱས་པའི་སྐབས་དེ་ཅིག་ད་སྐད་ཆ་འདྲི་དུས་འདྲི་གཅོད་བྱས་དུས་ཅིག་རྡུང་རྡེག་རེ་དེ་འདྲ་ག་ཚོད་ཙམ་བཏང་སོང་། ད་བཟུང་སྟངས་དེ་ད་ཚིག་ཟིག་གི་ཁྲིམས་མེད་ལུགས་མེད་ཀྱི་ཐོག་ནས་བཟུང་ནི་རེད། དཔེར་ན་བཟུང་ན་ཁྱོད་ཉིད་ནག་ཉེས་འདི་སོགས་ཀྱི་བཟུང་རྒྱུ་གི་བཀའ་རྒྱ་ལ་དེ་མོ་གཅིག་ཡོད་ནི་མ་རེད། ད་ཡ་ར་ཅིག་ང་འབའ་རྫོང་འཇུག་དགོས་ཀྱི་མགོ་ལོག་གི་ནས་ད་འབའ་རྫོང་ལ་མགོ་ལོག་ཉེ་ས་དེ་སུ་འདུག་དེ་ནང་ནས་བཟུང་། ད་དེ་གི་ཆང་བ་ཉི་མ་བདུན་ཟིག་འདྲི་གཅོད་བྱས་ནི་རེད། ད་ར་ཁྱོད་མྱི་བསད་ཡིན་མྱོང་ཟིག་མེ་བཏང་ཡིན་མྱོང་ཟིག་འཕྲོག་ཡིན་མྱོང་ཟིག་དེ་མོ་ཞིག་སྐད་ཆ་ད་དེར་ཐ་ཚོ་འོ་ཆ་ཚུགས་ནས་དེ་ཁུ་ཆོ་མཚོ་སྔོན་གི་གསང་ལས་ཁུངས་གི་ཡིན་ཟིག་དེ་ནས་ད་ཁྱོད་རྒྱ་གི་ལག་ཕོག་གི་ཡིན་ཟིག་ད་རྒྱ་གི་ལག་ཕེ་ནས་རྒྱ་གི་ལག་ཕེ་ཅི་ད་ཚོ་ད་སྐད་སྒྱུར་ལ་དེ་ཡོད་ནི་མ་རེད། ད་ཁུ་ཆོ་གི་དང་མ་གོང་ཆག་ད་ཤིང་གོང་ཆག་དེ་མོ་ཆི་རང་དང་སོགས་ད་ཀྱི་ལྷ་ལ་དེ་གི་ཐོག་ཤོ་རིག་ཆུ་དང་དེ་ག་རིག་སྐད་ཆ་དང་སོགས་ད་ར་ལྷ་ཚང་མ་ཧ་ཚུ་ར་འདི་ག་སྦྱང་ད་འདི་ན་ཨ་ཚུ་གི་གོང་གི་འདི་ག་དེ་ལས་ཧ་ར་ཚུ་ར་ད་འདི་ག་སྦྱང་སྦྱང་ད་ཤོང་ཚུ་གི་གོང་གོ་མོ་ཆི་རང་དང་ད་འདི་གོང་གི་ཅིག་ཕྱིར་དང་ལྟར་དུ་ཆི་རང་དང་ད་ཡ་ར་ན་འོང་ཆག་ཐོག་གི་ཡི་ལི་དེ་གི་ད་ཤོང་ད་ཨ་ནི་གི་ཤོ་ནི་མ་རེད། ད་ཅིག་ཟ་མ་ཟ་གིན་གྱི་གོ་ནི་མ་རེད། ཆུ་འཐུང་གིན་གྱི་གོ་ནི་མ་རེད། ད་དེ་མོ་ཞིག་ཉི་མ་བདུན་ལ་ཞག་མ་བརྒྱད་ལ་དེ་མོ་ཞིག་མནར་གཅོད་དང་། ད་ཅིག་ཡིན་ན་མིན་ན་ཆོས་བྱེད་དགོས་ཀྱི་ཡོད་ཟེར། ད་དེ་གཞན་ད་ཉི་ཟིག་ཡིན་ན་ཅིག་དྲི་བ་ཟིག་ག་ཁྱོད་འདི་མོ་ཟིག་ལས་བཏང་ཟིག་ཟེར། དེ་མོ་ཞིག་གོ་ནི་མ་རེད། ད་ཡིན་ན་མིན་ན་ཆོས་བྱེད་དགོས་ཡོད། ཆོས་བྱེད་ནི་རེད་ཟེར། ད་དེ་མོ་ཞིག་མནར་གཅོད་བཏང་ནས་ད་ཡ་ར་མ་ར་ཆུ་ཅིག་གི་ལ་ཤོང་ཅིག་ལྕགས་ལྕགས་ལོག་ལྕགས་ཚང་མ་བརྗེ་བཞག་ན་མགོ་བ་ཁུ་མ་ནག་གོ་ཟིག་གོང་བཞག་ས་ཆ་ག་བ་ཅིག་གོ་ན་ཤོག་ཤེས་ནི་མ་རེད། དེ་མོ་ཞིག་མནར་གཅོད་བཏང་ནི་རེད། དེ་ནས་ད་ང་ཚོ་ཅིག་ཡིག་ཆ་ར་དེ་འདྲ་ནང་དེ་ན་ཅིག་བཙོན་ཁང་ང་ཁྲིམས་ཐག་བཅད་ལས་བཙོན་ཁང་ང་ཁྲིད་ཚར་བའི་རྗེས་ལ་ཅིག་ད་མནར་གཅོད་ར་དེ་འདྲ་བཏང་གི་མི་འདུག་དེ་འདྲ་ཟེར་གི་འདུག་ཡང་བཙོན་ཁང་ནང་ནས་མནར་གཅོད་བཏང་གི་འདུག་ཟེར་གི་འདུག་ད་ཁྱེད་རང་གི་ཉམས་མྱོང་དུ་ན་བཙོན་ཁང་རང་གི་ནང་ནས་ཁྱེད་རང་མནར་གཅོད་བཏང་སོང་ངས། ད་བཙོན་ཁང་རང་གི་ནང་ནས་ད་ངས་གོང་ནས་བཤད་གོ་ནོ། སྤྱིར་བཏང་འདི་མོ་ཅིག་སྐད་གི་མནར་གཅོད་མ་རེད། ད་ཞི་བའི་གི་མནར་གཅོད་རེད། ད་དེ་བཙོན་ཁང་ནང་ད་དེ་སྤྱི་སྒོ་ནོ་དེ་ན་ད་ཞི་གི་སྡུག་ཤོས་དེ་བཏང་ནི་རེད། ཆི་ཟིག་ཟེར་ན་ད་ཁུ་ཆོ་གི་2012་གི་ལོ་བ་བྱུང་ལོ་རྟགས་ལེན་རྒྱུ་མ་ར་ལོ་རྟགས་11་ཡོང་འདུག་དེ་གི་སྒང་ལ་ཨ་ནི་ཁོ་རང་ཚོ་ད་བཙོན་པ་ཚང་མ་འདྲ་མཉམ་གི་ལོ་རྟགས་11་ཁོ་ཚོ་བཙོན་ཁང་ནང་བཅའ་ཁྲིམས་ཅིག་ཡོད་རེད། ང་ཚོ་ད་ཅིག་སྲིད་དོན་བཙོན་པ་ཡིན་ན་འདྲ་གཞན་དག་གི་བཙོན་པ་ཡིན་ན་འདྲ་བཙོན་ཉེས་མིང་གི་དབྱེ་བ་མེད་པ་ད་དེ་འདྲའི་གི་བཅའ་ཁྲིམས་ཡོད། དེའི་སྒང་ནས་ང་ཚོ་ལ་དེ་གི་ཐོབ་ཐང་དེ་སྟེར་དགོས་ཡོད་མ་རེད། དེ་མ་བྱས་པ་ཅིག་ངས་ཡར་ད་སྙན་ཞུ་བྱས་པ་རེད། སྙན་ཞུ་བྱས་ནས་དེ་བྱས་བསམ་པ་ཁོ་རང་ཚོ་གིས་ད་ང་ཐུག་ཡོད་མ་རེད། ང་འགྲེལ་བཤད་ཅིག་རྒྱག་དགོས་ཡོད་ཟེར། འགྲེལ་བཤད་དེ་ཁྲིམས་མཐུན་གྱི་ཐོག་ནས་ང་འགྲེལ་བཤད་ཅིག་རྒྱག་རོགས་བྱས་ཟེར། ད་ཁོ་ཚོ་དེ་འགོ་ཁྲིད་དེ་ཚོ་ད་ང་མ་ཐུག་པ་རེད། མ་ཐུག་པ་ད་ངས་ད་བཙོན་པ་གི་ཅིག་དུག་ལོག་དེ་ཚུར་ལེན་དེ་ཅིག་བཞག་ནས་དེ་གི་སྒང་ལ་ད་ཡི་གེ་ཅིག་ཡི་གེ་ད་པའི་བཙོན་ཁང་ནང་གི་ང་རང་ད་མནར་གཅོད་བཏང་སྟངས་བཙོན་པ་གཅིག་གི་གནས་སྟངས་ཁོ་ཚོ་གི་ཅིག་ལས་སྟངས་ཚང་མ་བྲིས་ནས་ཕྱི་ལོགས་བཏང་པ་རེད། ཕྱི་ལོགས་བཏང་དེ་ཅིག་བསམ་པ་ཉི་མ་50་ཐམ་པ་འགྲོ་བ་རེད། ཉི་མ་50་ཐམ་པ་གི་རྗེས་ནས་ད་ཁོ་ཚོ་ཅིག་གསང་བའི་ལས་ཁུངས་དེ་ཚོ་གི་ཧ་གོ་ཡོད་ས་རེད། ཧ་གོ་ནས་ད་ང་ཡང་བསྐྱར་བཟུང་ནས་ད་མ་ར་དེ་གི་ན། ད་རྒྱ་མི་གི་ཅིན་ཕྱི་ཟེར་གོ་ནོ་ད་བོད་སྐད་གི་ནག་ཚོང་ཟེར་གི། ད་ནག་ཚོང་ན་ཅིག་ད་ནག་ཚོང་ནང་ནས་ད་ཉིན་དཀར་སྒོར་མོ་ཡིན་ན་ཤི་ཉིན་དཀར་ཡིན་ན་སྒོར་མོ་ཡིན་ན་ཧ་གོ་གི་མ་རེད། ད་ཅིག་རྟག་པར་ད་ཅིག་དགོང་དག་འདྲ་བོ་ཅིག་བསྡད་ཡོད་རེད། ད་དེ་ཅིག་བསམ་པ་ཁོ་ཚོ་ད་ཁ་ལག་ཟ་ཡ་ད་དེ་ཚོ་ཚང་མ་ཚད་བཀག་ཅིག་བཞག་ད་སྲིད་པ་ད་ལྟོགས་ནས་མ་ཤི་བ་ཅང་ནས་ད་ཅིག་ཆ་ནས་མ་ཤི་བ་དེ་འདྲས་མ་ཁེངས་པ་དེ་འདྲས་ཅིག་གི་རྗེས་ནས་ཉི་མ་84་ལ་དུ་སུ་བཀག་པ་རེད། དེའི་རྗེས་ནས་ཕྱི་ལོགས་ལ་ལོག་ནས་ད་ངས་ཡང་བསྐྱར་ཁོ་ཚོ་འགོ་ཁྲིད་དེ་ཚོ་ལ་ཐུག་དགོས་ཡོད། ང་ཡི་གཅིག་མིན་གཅིག་འདྲི་བྱེད། ད་ཁོ་རང་ཚོ་གི་གློ་བུར་དུ་ད་མར་ཁྲིད་ནས་བཙོན་ཁང་བརྗེ་བོ་བརྗེས་པ་རེད། ད་དེ་ནས་སྤྱིར་བཏང་གི་ཅིག་བཙོན་ཁང་གི་ཅིག་འཚོ་བ་ཟ་འཐུང་ར་དེ་གནས་སྟངས་ག་འདྲ་འདྲ་ཅིག་འདུག་དེ་ནས་ཅིག་ གལ་སྲིད་བཙོན་ཁང་ནང་ནས་ན་བ་ཡིན་ན་སྨན་བཅོས་ཀྱི་མཐུན་རྐྱེན་འདྲ་དེ་འདྲ་འདུག་གས། ད་སྨན་ཁང་ཟིག་ཡོད་རེད། ཐེབས་ཆག་ཅིག་ཡོད་རེད། ཡིན་ནའང་ད་སྨན་ཁང་གི་གཞུང་གི་དེ་གི་གཞུང་སྨན་བཅོས་བྱེད་ཐུབ་གི་ཡོད་མ་རེད། ད་མི་མང་པོ་ཅིག་འདུག་སེ་ད་ཅིག་ནད་དེ་ཅིག་སྡུག་སོང་གི་སོང་གི་དེ་གྲོངས་རྒྱུ་གོ་ནི་དང་ད་ཁོ་ཚོ་རྣམ་པ་གི་ཐོག་ནས་ཅིག་བཙུགས་ཡོད་ནི་རེད། ད་སྤྱིར་གི་གཞུང་བཙོན་པ་གི་གཞུང་གི་ད་འཚོ་བ་དེ་ད་ཧ་ཅང་གི་ད་ཐེ་སྡུག་པོ་ཅིག་ཆགས་ཡོད་རེད། ད་ཁོ་ཚོ་གི་ཅུང་ཟ་མ་ཆེ་ཚེ་ལ་དེ་ཆེ་གོང་སླ་མོ་དེ་ཅུང་ད་བཙོན་པ་གི་མ་ཟོས་ན་ད་ཁོ་ཚོ་གི་ཕག་པ་སོ་ཅིག་གོ་ད་ཡང་མིན་ན་ལ་གི་དམར་རོ་ཡང་མིན་ན་ལ་གི་དཀར་རོ་དེ་ད་འདི་དེ་མ་ཅིག་ཁི་རེ་ཅང་ད་དམིགས་བསལ་གི་དེ་མོ་ཅིག་ཟ་མ་ཟོས་ན་འདོད་ནི་དེ་མོ་སྤྱིར་གི་ཡོད་ནི་མ་རེད། དེ་ལ་ཀ་ཟ་མ་ལས་ནོ་ཚང་མ་བཙོན་པ་ཡིན་ནི་རེད། བཙོན་པ་ཆོ་གི་ད་རང་མགོ་གཡོག་གི་དེ་མོ་ཞིག་ལས་འཇུག་གོ་ནི་མ་ཅིག་ཕུ་ཐོག་པོ་དེ་འདྲ་ད་ཡོད་མ་རེད། ད་འདི་གར་སེ། འོ་ད་ཁ་ལག་བཅའ་ཡ་ཅིག་འདུག་བ། ཟ་མ་བཙོན་ཁང་ན་ཐུག་འཕྲད་བྱེད་ཡ། ཐུག་འཕྲད་བྱེད་ཡ་དེ་ད་གཙོ་བོ་དེ་ག་རེ་ཟེར་ན་ཁོ། ཅིག་ཐུག་འཕྲད་བྱེད་དུས་ཁ་བརྡ་བྱེད་ཡ་དེ་མ་རེད། ད་གཙོ་བོ་མི་ཚང་མ་གི་ཁ་ལག་བཅའ་དགོས་རེད་ད། བཙོན་པ་དེ་ཚོ་ལྟོགས་ནས་ད་བཙོན་པ་དེ་ད་རྒྱ་གི་ད་ཚོང་རྫས་ཅིག་གི་བཏང་ཡོད་རེད། བཙོན་པ་གི་ནང་མི་དེ་ཚོ་གི་ད་དཔེ་ཆ་མང་པོ་ཅིག་བཙོན་ཁང་ན་དཔེ་ཆ་མང་པོ་འགྲོ་སོང་གཏོང་དགོས་རེད། ག་རེ་ཟེར་ན་ཁོ་བཙོན་པ་དེ་ཚོ་ཁ་ལག་ཟ་ཡོད་མ་རེད། གྲོད་ཁོག་རྒྱག་གི་ཡོད་མ་རེད། ཁོ་ཚོ་གི་ཡིན་གཅིག་མིན་གཅིག་ཁ་ལག་དེ་ད་ནང་ལོགས་ལ་འོང་ན་དེ་དུས་ཐུག་པ་དེ་མང་པོ་ད་ཤུགས་ཆེ་ཉོ་དགོས་ཡོད་རེད། དེ་མ་ཚད་ད་ཅིག་ཚལ་ཟ་ཡ་འདྲ་བོ་ད་ཟ་ཡ་འདྲ་མི་འདྲ་དེ་ཚོ་ཚང་མ་ཉོ་དགོས་ཡོད་རེད། ད་ནང་ནས་གྲོད་ཁོག་རྒྱག་གི་ཡོད་མ་རེད། དེ་རྗེས་བསམ་པ་ཁོ་རང་ཚོ་གི་ཕྱི་ལོགས་གི་ཅིག་ཚོང་ཁང་ད་དེ་གི་ནང་ནས་ཉོས་ཡོང་མ་ཆོག་པ། ཡིན་གཅིག་མིན་གཅིག་ཁོ་རང་ཚོ་གི་ཚོང་ཁང་གཅིག་བཟོས་ཡོད་རེད། ཚོང་ཁང་གི་དེ་ནང་གི་ཅ་ལག་མ་ཟད་གཞན་དག་ཕྱི་ལོགས་ན་ཁྱེར་འོང་ན་ཡང་ནང་ལ་གཏོང་གི་ཡོད་མ་རེད། ད་བཙོན་པ་ཟེར་དེ་ཁོ་ཚོ་གི་ཅིག་དཔེ་ཆ་བཟོ་ས་ད་ནུབ་སྤྱོད་བཏང་ས་ད་དེ་འདྲའི་ཅིག་མ་ཟད་ཅིག་མི་གི་ངང་ཚད་ཟིག་ལ་དེ་ཡོད་མ་རེད་ད། ད་ཁྱེད་རང་བཙོན་ཁང་གི་བསྡད་པའི་རིང་དེ་ཁྱེད་རང་གི་གཉེན་ཚན་ཡིན་ན་རེད། ཅིག་ལྷ་མོ་མཚོ་གི་གཉེན་ཚན་ཡིན་ན་རེད། དེ་འདྲ་གི་ཁྱེད་རང་ཐུག་འཕྲད་བྱེད་ཡ་ཅིག་གོ་སྐབས་གྲངས་ཀ་ར་མ་སོང་ན་རོབ་ཙམ་ཡིན་ན་ག་ཚོད་ཟིག་རག་སོང་། ཁྱེད་རང་བཙོན་ཁང་གི་བསྡད་པའི་རིང་དེ། ད་བཙོན་ཁང་ནང་ནས་ང་ལོ་གཉིས་ལ་ཅིག་ག་ད་ལོ་གཉིས་ལ་ཚ་བ་ཟིག་ག་ཐུག་འཕྲད་ཅིག་གི་ཅིག་ཡོད་མ་རེད། ད་དང་པོ་དེ་ལོ་གཅིག་ལ་ལྷག་ཟིག་འགོར་བ་རེད། དེ་རྗེས་ནས་2012་གི་དོན་དག་དེ་བྱུང་རྗེས་གི་ད་ཟླ་བ་8་ཟིག་ག་ཐུག་འཕྲད་ཅིག་བྱས་ཡོད་ནི་མ་རེད། ད་དེ་ལ་ཀ་ད་གསུམ་བཅུའི་དུས་དྲན་ཟེར་རྒྱུ་ན་མ་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་ཟེར་རྒྱུ་ན་མ་དེ་མོ་ཐོག་ན་ཡང་ཁོང་ཚོ་གི་བཀག་བཞག་ནི་རེད། ཡང་ཐུག་འཕྲད་ཅིག་འཇུག་གོ་ནི་མ་རེད། ད་ཕལ་ཆེར་ལོ་གསུམ་ཅིག་ལོ་གསུམ་ལ་ཚ་བ་དེ་མོ་ཟིག་མ་ཟད་ཐུག་གི་ཤོར་ནི་མ་རེད། ད་ལོ་གཉིས་ལ་ཚ་བ་ཟིག་ཐུག་གི་ཤོར་ནི་མ་རེད། དེ་ནས་ད་བཙོན་ཁང་ནང་ནས་ལས་ཀ་བྱེད་དགོས་ཀྱི་འདུག་ངལ་རྩོལ་ར་དེ་འདྲ་རྒྱུག་དགོས་ཀྱི་འདུག་གལ་སྲིད་རྒྱུག་དགོས་ཀྱི་ན་ལས་ཀ་རིགས་ག་རེ་ག་རེ་བྱེད་དགོས་ཀྱི་འདུག་དེ་ནས་ལས་ཡུན་ཆུ་ཚོད་ག་ཚོད་ཙམ་བྱེད་དགོས་ཀྱི་འདུག་ཉི་མ་གཅིག་ག་ད་ངལ་རྩོལ་རྐྱང་རྐྱང་རེད། ལས་ཀ་རྐྱང་རྐྱང་ཉི་མ་360་ངལ་གསོ་མེད་པའི་སྒང་ནས་ད་ལས་ཀ་བྱེད་དགོས་རེད། ད་ཅིག་ང་སྔས་མ་དེ་ནང་ནས་ད་གན་ཁེ་དེ་འདྲས་བཟོ་དགོས་རེད། ད་གན་ཁེ་ལས་ནས་དེ་བྱེད་དགོས། ད་མཇུག་མོ་དེ་ནང་ལ་རྗེས་མ་བཙོན་ཁང་བརྗེ་པོ་རྒྱག་ས་དེ་ནང་ལ་ད་ཅིག་ཕྱི་ལོགས་གི་བྱུང་དུག་ལོག་ད་ཅིག་ཕྱི་རྒྱལ་ཁབ་གི་ད་དམག་མི་གི་དུག་ལོག་དེ་འདྲས་བཟོ་དགོས་འདུག་ད་དཔེར་ན་ཨ་ཧྥུ་ཧན་འདྲ་བོ། ཨི་ལ་ཁི་འདྲ་བོ། ད་ཅིག་ཨི་ལང་འདྲ་བོ། ད་དེ་ངས་བོད་སྐད་སྒང་ནས་མྱིང་དེ་ཚོ་ཤེས་གི་མི་འདུག་གོང་ད། ཨི་རན། ད་ཨི་རག། ཨི་རག་ཟེར་ད་ཨི་ལང་ཟེར་གཅིག་འདུག་བ། དེ་ཁ་ཆེ་རྒྱལ་ཁབ་ད་དེ་ཚོ་གི་བྱུང་དམག་མི་གི་དུག་ལོག་རྐྱང་རྐྱང་རེད་ཤག་དུག་ལོག་དེ་ཚོ་ད་ཅིག་སྟོང་ཕྲག་ཆ་རེ་དེ་མོ་མ་རེད། ད་ས་ཡ་མང་དེ་མོ་ཞིག་ད་ལོ་ནས་ལོ་བ་ད་དེ་ཚོ་དགོས་རེད། ད་ལོ་སར་ཟེར་ན་ད་ཉི་མ་གཅིག་གཉིས་དེ་མ་ཟད་ངལ་གསོ་ཡོད་མ་རེད། ད་ཉི་མ་རེ་ལ་ང་ཚོས་ཆུ་ཚོད་7་པ་ནས་ད་དགུན་ཁ་འདྲ་བོ་ཡིན་ན་ནད་ལངས་མེད་ཀ་དེ་ནས་ཆུ་ཚོད་7་པ་ནས་དགོང་དག་གི་ཆུ་ཚོད་11་10་ཐམ་པ། ད་མཚན་ཚེ་རེ་དེ་མོ་ཡིན་ནི་རེད། ད་མཚན་ཚེ་རེ་མཚན་ལས་ལས་དགོས་རྒྱུ་དེ་མོ་ཡང་ཁོ་རང་ཚོ་གི་ཅིག་ཅ་ལག་དེ་རིན་མེད་ཧ་ར་སྤྲོད་རྒྱུ་གི་དུས་ཚོད་ནང་མོ་ཐོན་ཙ་ན་ཆུ་ཚོད་ད་ཅིག་མཚན་ལས་དེ་མོ་མ་ལས་རྒྱུ་ནི་རེད། དེ་ཕོགས་ར་ཅིག་ཡོད་རེད་ཡང་། ཕོགས་ཅིག་ཡོད་མ་རེད། ད་ཁོ་ཚོ་གི་དེ་ཟེར་དེ་ཅིག་ག་རེ་ཟེར་ད་རྒྱ་གི་རྒྱ་སྐད་མ་ཅིག་ངས་ཤོག་ཤེས་ལམ་ཅན་ནི་སྐད་གི་ཡང་ཅིག་སུ་ཁྲི་ཅན་འདྲ་མ་ཉུ་ཅན་དེ་མོ་ཟླ་བ་རེ་སྒོར་མོ་5་ཐུར་མོ། ད་ཁོ་ཚོ་གི་ལས་ཀ་ལས་ནོ་གི་སྒོར་མོ་ཟིག་ཟིག་རྒྱ་གི་བྱས་ན་ལོ་དོན་པོ་ཁྲི་ཅན་ཟིག་འདུག་དེ་མོ་ཟིག་སྒོར་མོ་30་ཅན་20་ཅན་ད་དེ་མོ་ཟིག་མ་ཟིག་བྱུང་ཡོད་ནི་མ་རེད། ད་དེ་མ་དགོས་ཟ་མ་ཟ་གི་འཇུག་གོ་མ་ད་འོ་ནར་སྐྱོད་དང་ད་འགན་ཁུར་བྱུང་ལས་ཚུར་འཇོག་ནི་མ་རེད། དེ་རང་རྒྱ་ལས་དེ་ན་ནང་ཁ་ཉོ་རྒྱ་ད་དེ་གི་འགན་ཁུར་ཡ་ར་དེ་གི་ཕུར་ནས་དེ་གི་ལས་ཟ་ད་ལྷག་པར་དུ་ཁུ་ཆུ་གི་ཅིག་བཙོན་པ་ནང་ནས་ད་ལས་ཀ་ལས་ཅིག་ཧྲ་ནོ་དེ་མོ་རྩ་སོང་དང་ཟ་དུས་ཚོད་དེ་ཟེ་དང་ཟ་ད་ཆི་མོ་ཟིག་ལས་ཐུག་ན་དེ་མོ་སྐད་ཆ་དང་ཟ་ད་འགན་ཁུར་དེ་གི་འཇོག་གོ་ནི་དེ་གི་འཇོག་རྒྱུ་ད་ཚོ་ད་འོ་དེ་ད་མི་མང་ཟིག་གི་ཚང་མ་འདག་པ་ད་མི་གཅིག་གི་མོ་ད་རང་རང་གི་ཁའི་ལག་པ་འཇོག་མོ་ནི་ཁའི་ལག་པ་ད་མོ་ནི་མོ་ད་ལག་པ་ད་ནོ་དེ་རེད་དེ་ད་ལོག་ལ་དེ་མོ་གི་ཟུར་སྐྱེར་ད་དེ་མོ་བྱེད་ནར་སྐྱོད་དང་དེ་མོ་བྱེད་ད་བཙན་ད་དབང་གི་ལས་ཡིན་གྱི་གོ་དེ་མོ་ད་ཉིན་མང་ཟིག་རང་ཤི་རྒྱག་གོ་ནི་རང་གི་ལག་པ་གཏུབ་གོ་ནི་གཉིས་ཤི་གོ་ནི་དེ་མོ་མང་ཡོད་ནི་རེད། ཁྱེད་རང་བཙོན་ཁང་ཡོད་པའི་སྐབས་དེ་ད་ཕྱི་ལོགས་ན་ཡོད་པའི་ཁྱེད་རང་གི་བཟའ་ཟླ་ལྷ་མོ་མཚོ་གཙོ་བོ་གྱུར་པའི་ད་ཅིག་ཕྱི་ལོགས་ད་བཙན་བྱོལ་བོད་གཞུང་ར་ད་ཚོགས་པ་ཁག་ཚང་མས་ཁྱེད་རང་གི་དོན་དག་ད་ཁྲོམ་སྐོར་མང་པོ་བྱས་ཡོད་རེད། ཁྱེད་རང་གི་ཐོག་རྒྱལ་སྤྱིའི་ཐོག་རྦད་དེ་ལས་འགུལ་མང་པོ་བཀོད་ཡོད་སྤེལ་ཡོད་རེད། འདི་ཚོ་ཁྱེད་རང་བཙོན་ཁང་ནང་ཡོད་པའི་སྐབས་དེ་ཅིག་དེ་འདྲ་བྱེད་ཀྱི་འདུག་ཟེར་ཅིག་སྐད་ཆ་ཅིག་གོ་ཡོད་ན་མེད་ན། སྤྱིར་བཏང་སྲིད་དོན་བཙོན་པ་འདི་རིགས་དེ་བཙོན་ཁང་ཡོད་པའི་སྐབས་དེ་ཕྱི་ལོགས་ནས་དེ་ཚོ་རྦད་དེ་ཁྱབ་བསྒྲགས་བྱས་ནས་དྲིལ་བསྒྲགས་བྱས་ལས་འགུལ་སྤེལ་ན་ཕན་ཐོགས་ཀྱི་འདུག་དེ་གནོད་ཀྱི་འདུག་ད་དེ་ད་ངེས་པར་དུ་དྲིལ་བསྒྲགས་བྱེད་དགོས་འདུག་དྲིལ་བསྒྲགས་ཤུགས་ཆེ་པོ་ཆི་མོ་བྱས་ན་ད་དེ་ཚོ་གི་བཙོན་པ་དེ་གི་ཚེ་སྲོག་དེ་སྲུང་སྐྱོབ་བྱེད་ཐུབ་ཀྱི་འདུག་ད་ང་འདྲ་བོ་ཡིན་ན་ཁོ་ཚོ་ད་ངས་འདི་མོ་ཤུགས་ཆེ་ཟིག་སྤེལ་དགོས་ནོ་ཤེས་དགོས་ནི་མ་རེད། ད་ཡིན་ནའང་ནང་ནས་ང་ཅིག་ལོང་གི་ཟ་ནོ་དེ་ངས་ད་ཚོར་དགོས་ནི་རེད། ད་ཁོ་ཚོ་མཚན་ཚེ་རེ་ང་དྲི་བ་འདྲི་གི་ཡོང་གི་མོ། ཁྱོད་ནང་ནས་ལས་ཀ་ལས་དགོས་ནོ་སྡུག་མཐོང་ནོ་འདི་ཆི་ཟིག་བྱེད་ཤེས་ནི་རེད། དེ་ཅི་རེད། དེ་ནས་ད་ཅིག་བཙོན་པ་བཙོན་པ་གི་མནར་གཅོད་བཏང་རྒྱུ་ལ། ད་ཁྱེད་བཙོན་ཁང་ནང་ན་ངལ་རྩོལ་བྱེད་ཀྱི་ཡོད་འདི་ཁྱེད་ལོག་ནས་ག་རེ་བྱས་ནས་ཤེས་རེད་ཟེར། ཁྱེད་དེ་དྲིས་ག་འདྲ་ཞིག་ཧ་གོ་བ་རེད། ཁྱོད་རང་གི་ནང་མི་ལ་ལབ་པས་ཟེར་འདུག་ད་ངའི་ནང་མི་ལ་ག་འདྲ་ཞིག་ལབ་དགོས་རེད། ཕྱི་ལོགས་ལ་ང་ཚོ་ད་ཅིག་སྐད་ཆ་བཤད་ན་རྗེས་ལོགས་ལ་ཡང་གཉེན་ཉེ་དེ་འདྲ་ཡོད་རེད། ནང་འཇོག་ན་གཉེན་ཉེ་དེ་ཡོད་རེད། དེ་ཚོ་གི་སྒང་ལ་ད་ཧ་ལས་ཕན་ཐོགས་འདུག་ད་སྤྱིར་བཏང་གི་བཙོན་པ་དེ་ཚོ་ལ་མང་ཆེ་བ་ཆབ་སྲིད་བཙོན་པ་ཡིན་ན་འདྲ། ཅིག་གཞན་དག་བཙོན་པ་ཡིན། བཙོན་པ་བཙོན་པ་གི་ངས་ཅིག་ཁོ་རང་ཚོ་ལ་ཡང་བཀོལ་སྤྱོད་བྱས། ཁོ་རང་ཚོ་ལ་ལས་ཀ་འདི་བྱོས་ཟེར། ད་ལས་ཀ་མང་པོ་ཅིག་བསྐུར་དགོས་ཡོད་ར། བཙོན་པ་བཙོན་པ་གི་ཉེས་རྡུང་གཏོང་རྒྱུ་དེ་འདྲའི་བཙོན་པ་དཔེ་མང་པོ་ཡོད་རེད། ད་ལྷག་པར་དུ་ད་ལས་བྱེད་ད་ཡིན་པ་རེད། ད་ང་འདྲ་བོ་ཡིན་ན་བཙོན་པ་བཙོན་པ་ཅིག་གིས་ད་ཅིག་ལས་ཀ་ཁྱོད་གཏོང་རོགས་བྱེད། ཁྱོད་དེ་ཅིག་ཤོག་ཟེར་རྩ་བ་ནས་ལས་ཐུབ་གི་ཡོད་མ་རེད། ཁོ་རང་ཚོ་ལས་བྱེད་ཚོ་ཡིན་ན་ད་ཅིག་སྐད་ཆ་ཅིག་བཤད་ན་ཡང་རྣ་འཇོག་ཅིག་མ་འདྲ་བ་ཟིག་གཏོང་གི་ཡོད་རེད། ད་དེ་ཚོ་སྒང་ལ་བལྟས་ན་ཆེ་དྲགས་དེ་ག་ཚད་ཅིག་ཐུག་ན་ད་ཧ་ལས་པའི་ད་ཕན་ཐོགས་ཆེན་པོ་འདུག་ད་ཅིག་དན་དྲག་འདྲ་བོ་ད་དེ་སྲིད་ཡོད་རེད། ཡིན་ནའང་ད་དེ་ཚོ་ཅིག་སོ་སོ་གི་ཚེ་སྲོག་ད་མང་ཆེ་བ་ཅིག་གི་ཚེ་སྲོག་ཤོར་གི་ཡོད་རེད། ད་ང་འདྲ་བོ་ཡིན་ན་ཁོ་རང་ཚོ་གི་ཟླ་བ་6་གི་ནང་ན་སྨན་ཁང་ད་ཁོ་ཚོ་གི་སྨན་ཁང་ཐད་ཅག་དེ་ན་ཐེངས་མ་གཅིག་གཅིག་ཁྲིད་དགོས་རེད། ཁྲིད་འགྲོ་རྒྱུ་བསམ་པ་བརྟག་དཔྱད་འདྲ་བོ་ད་གཟུགས་པོ་ཁ་ཚང་ཅིག་ཅིག་ག་ཅིག་དགོས། ཡིན་ནའང་ད་ཁྱོད་རང་ལ་ན་ཚ་འདི་འདུག་གན་འདུག་ཟེར་དེ་རྩ་བ་ནས་ཤེས་དགོས་ཡོད་མ། ཁོ་རང་ཚོ་ཅིག་ག་འདྲ་བོ་ཅིག་ཅིག་དགོས་ཡོད་རེད་ད། ད་ཁྱེད་རང་བཙོན་ཁང་ནས་གློད་གྲོལ་བཏང་བས་ད་ཉེ་ཆར་རྦད་དེ་བཙན་བྱོལ་མ་ཕེབས་བར་དུ་ལོ་ཁ་ཤས་ཅིག་ག་ཁྱེད་རང་རྦད་དེ་ཕ་ཡུལ་ནས་བསྡད་པ་རེད། རེད། དེའི་སྐབས་དེ་བཙོན་ཁང་ནས་གློད་གྲོལ་བཏང་ཚར་བའི་རྗེས་ལ་ཁྱེད་རང་རྦད་དེ་ད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྤྱི་དམངས་སྤྱི་མཚུངས་ཀྱི་ཐོབ་ཐང་དེ་འདུག་ཁྱེད་རང་ཅིག་སྔར་བཞིན་རྦད་དེ་བཙོན་ཁང་ན་མེད་པ་ཙམ་མ་གཏོགས་ཅིག་ད་འགྲོ་འདུག་སྤྱོད་གསུམ་ག་རེ་ཡིན་ན་ཁྱེད་རང་དམ་དྲག་ཆེན་པོ་ཅིག་ཁྱེད་རང་ཅིག་དེ་ག་འདྲ་ག་འདྲ་ཅིག་བྱུང་སོང་ཁྱེད་རང་། ད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་སེར་གྱི་ཐོབ་ཐང་དེ་ཕྱོགས་རྩ་བ་ནས་བྱུང་ཡོད་མ་རེད། ད་གཅིག་ན་ཁོ་གི་སྡོད་དམངས་ལག་ཁྱེར། སྡོད་དམངས་ལག་ཁྱེར་གྱི་ཐོག་པར་གཞན་དག་བཞག་སོང་ན་སྒོར་མོ་གི་སྒོར་བྱང་ཟིག་ལས་དགོས་ན་ལས་ཐུབ་ནི་མ་རེད། དེ་གི་གཞུང་གི་ཆུན་ཐོ་ཡོད་ནི་མ་རེད། ཆུན་ཐོ་ཐེངས་མ་མང་བ་བྱས་ནི་རེད། གཞུང་ལས་ཡོད་ནི་མ་རེད། དེ་གི་ད་ཡར་མར་འགྱོ་རྒྱུ་ད་ཚོ་ 身份证ཡོད་པ་རེད། 身份证ཟེར། ད་ཁྱོད་སྡོད་དམངས་ལག་ཁྱེར་ཟིག་དགོས་གི། 身份证དེ་ནང་ནས་ད་སྒོར་མོ་ལ་དེ་གི་གཞུང་ངོ་བྱང་ལས་ཆོག་ནི་མ་རེད། ད་ཟིག་བྱུང་ནི་གཞན་དག་གི་པར་བཞག་བྱུང་ནི་རེད། དེ་གི་ད་ཅིག་ཆུན་ཐོ་གི་དེ་ཡོད་ནི་མ་རེད། ད་དེ་མེད་ན་ཅུང་ཅིག་སྨན་ཁང་བསྟེན་བྱས་ལ་དེ་མོ་གི་བཟོ་མི་ཐུབ་ཀ། དེ་གི་ད་ཡར་མར་འགྱོ་རྒྱུ་ད་ཚོ་ཡིན་ན་མིན་ན་ད་ཅིག་ཁུ་ཚོ་ལ་སྙན་ཞུ་བྱས་ནས་ད་ང་ཡར་འདེད་འཇུག་དགོས་ཟེར་ཁ་པར་བྱས་ཁ་པར་བྱས་དེ་གོ། དེ་ནི་ད་ས་ཆ་ཙི་ག་ཐག་རིང་སོང་ན་ཉི་མ་ཆ་རེ་བསྡད་དེ་གི་ན་ཁུ་ཆོ་ས་གནས་གི་ད་དེ་ཚོ་ཉེན་རྟོག་པ་ལ་ད་དེ་མོ་ངོ་སྤྲོད་ཡེད་དགོས་ནི་ཆེ་སོང་ད། ད་འདི་ཁྱོད་རོགས་པ་ལ་དེ་མོ་བྱེད་དགོས་ན་འདི་མོ་ཡིན་ནི་རེད་ཟེར་ནས་ཅིག་ངོ་སྤྲོད་འདྲ་མ་བྱས་འདི། ད་ས་གནས་སོ་སོ་སོ་ཐོ་རྒྱག་སོ་སོ་དེ་གི་གཞུང་ངོ་སྤྲོད་འདྲ་མོ་བྱེད་འཇུག་དགོས་ནི་རེད། ད་ཅིག་ང་གཅིག་པུ་མ་རེད། རོགས་པ་ལ་དེ་ཚོ་དཔེ་ཅིག་ད་ངེད་མ་གི་དགའ་བོ་ཉེ་ད་ཅིག་གྲོགས་པོ་དེ་ཚོ་ཚང་མ་ལ་ཅིག་ཁ་པར་བཏང་ཡ་འདྲ་བོ། ད་ཅིག་དེ་འདྲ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 ་མ་བྱེད་ཟེར། ཁྱོད་རང་ཚོ་ལ་རོགས་པ་བྱེད་དགོས་ན་ཁོ་རང་ཚོ་རོགས་པ་བྱེད་ཟེར་དགོས་འདྲ་མ། ད་ང་བསྡད་ས་གི་གནས་ཚང་ད་ང་ཨ་ཅེ་འདྲ་བོ་ན་གནས་ཚང་ར་ཁོ་ཧ་ར་ན་མ་འཇུག་རྒྱུ་ར། དེ་ཚོ་ལ་ད་ཅི་ཚོ་སློབ་གསོ་རྒྱག་དགོས་ནི་རེད། ལས་ཀ་འདྲ་མི་འདྲ་ལས་གི་འཇིག་ཅིག་ཉན་གི་མ་རེད། ད་ཁོ་དེང་སང་སུ་ཡ་འབྲེལ་བ་བྱེད་གི་འདུག་ད་དེ་མོ་གི་སུན་པོ་ད་དཔེ་མང་ཟིག་བཟོ་དགོས་ནི་རེད། ད་ཐོག་མ་ཁྱེད་རང་བཙོན་ཁང་འགྲོ་བའི་སྐབས་དེ་འཇིགས་བྲལ་གློག་བརྙན་བཟོས་བོད་སྤྱི་བའི་དོན་དང་བོད་དོན་འཐབ་རྩོད་ཆེད་དུ་ཁྱེད་རང་བཙོན་ཁང་ཕྱིན་པ་རེད། བཙོན་ཁང་ཕྱིན་པའི་སྐབས་དེ་ཁྱེད་རང་ཕ་མ་ཡོད་རེད། ཕ་མ་རྒན་རྒོན་ཡོད་རེད། ཁྱེད་རང་སྐྱེ་དམན་སྤུ་གུ་རྒྱ་གར་ན་ཡོད་རེད། ལྷ་མོ་མཚོ་བོ་དཀའ་ལས་ད་ག་ར་བོ་རྒྱབ་ཀྱི་སྤུ་གུ་བཞི་ལྔ་ཅིག་གསོས་རེད་བ། དེ་ཚོ་ཅིག་བཙོན་ཁང་ནང་ནས་ཁྱེད་རང་རྦད་དེ་ཅིག་སེམས་ཁྲལ་ག་ཚོད་སུ་བྱུང་སོང་། ཅིག་སྐྱེ་དམན་སྤུ་གུ་ར་ཕ་མ་འདི་ཚོ་སེམས་མ་དྲན་དུས་ཨ་ཁ་བོད་སྤྱི་བའི་དོན་དག་ངས་འདི་འདྲ་ཅིག་མ་བྱས་ན་ཆོག་ཡ་བསམ་ས་དེ་འདྲ་འགྱོད་པ་དེ་འདྲ་སྐྱེ་མྱོང་ཡོད་པས། དེ་འདྲ་ད་བྱེད་ཀྱི་མ་རེད། ད་ང་ཚོ་ང་འདྲ་བོ་ཡིན་ན་ད་ཅིག་བོད་ཀྱི་གཞུང་གི་ཅིག་ད་ཐུག་གི་བྱུང་བོད་ཀྱི་ཅིག་གནས་ཚུལ་འདི་མང་ཆེ་བ་ཟིག་ད་རྒྱུས་ལོན་འདྲ་མོ་བྱས་ནས་རང་གི་ལ་ད་རང་གི་ཚོགས་ཀྱི་ལས་འགུལ་ཟིག་སྤེལ་བསྡད་ནས། ལྷག་པར་དུ་ད་བོད་ཀྱི་ནང་ནས་ཅིག་མི་མང་བ་ད་མང་གི་ཚེ་སྲོག་ཤོར་སོང་ཉེར་སྟབས་རྗེས་འདྲ་མོ་ཡིན་ན། ད་ངའི་ཕ་མ་ད་ཅིག་ད་གཞི་གྲྭ་དེ་ཚོ་ཚང་མ་ད་བྱ་ཡི་ཆོས་ཡིན་ན་ད་བཙན་བྱོལ་གཞུང་གི་ད་ཅིག་སློབ་གྲྭ་ན་བྱ་དགོས་ནི་ད་ཁོ་ཚོ་འཚོ་བ་ལ་དེ་གི་དཀའ་ངལ་མེད་གི། ད་ཕ་མ་གཉིས་ཀ་ཡིན་ན་ལ་ད་ཧ་ར་ཅིག་རྡ་རམ་ས་ལ་ཡིན་ན་ད་རྒྱལ་བ་རིན་པོ་ཆེ་བཞུགས་ས་ད་དེ་ཚ་ཡིན་ན་ཅིག་གསར་འགྱུར་ཡིན་ན་ད་འདྲ་མི་འདྲ་ཚོར་དགོས་ནི་རེད། ཁོ་ཚོ་གི་བསམ་བློ་དེ་ཚོ་ལ་རྒྱ་ཆེ་ཡ་འགྱོ་ཡ་རྒྱ་ཆེ་ཡ་འགྲོ་ཡ་དང་ད་ཁོ་ཚོ་བསམ་ཅིག་དེ་ནང་ནས་ལ་ད་ཁོ་ཚོ་ཅིག་རྡོག་པོ་བཞག་ནས་ཚོ་ཡོད་ཀྱི་རེད་ཟེར་ནས་ད་དེ་ང་བྱུང་འགྱོད་པ་ལ་དེ་མོ་ད་ན་ཡིན་ན་དེ་བྱེད་གི་མ་རེད། ད་དེ་ཚོ་ཚང་མ་ཁོ་ཚོ་ལ་ད་ས་བོ་ཅིག་བཤད་མེད་པ་མ་གཏོགས་ད་དེ་ཚང་མ་ངས་གྲ་སྒྲིག་བྱས་ནས་འགྲོ་རྒྱུ་དེ་མོ་ཟེར། ད་ཉེ་ཆར་ཕྱི་ཟླ་12པའི་ཚེས་པ་25དེ་ད་ལོ་མང་པོ་ཅིག་ག་ཁྱེད་རང་ཚོ་བཟའ་ཚང་གཉིས་སྤུ་གུ་ཚང་མ་ལྷན་འཛོམས་བྱུང་བ་རེད། སྐབས་དེ་དུས་ཁྱེད་རང་ཚོར་སྣང་ག་འདྲ་འདྲ་ཅིག་བྱུང་སོང་། ཁྱེད་རང་བཙོན་ཁང་འགྲོ་དུས་ཀྱི་སྤུ་གུ་དེ་ཚོ་ད་ལྟ་བཙོན་གྲོལ་ཐོབ་པའི་ཁྱོད་རང་དབང་ཐོབ་པའི་བཙན་བྱོལ་ཕེབས་པའི་སྐབས་དེ་སྤུ་གུ་དེ་ཚོ་ཅིག་མཐོང་ཡོང་དུས་ཁྱོད་ཚོར་བ་དང་པོ་དེ་ག་འདྲ་འདྲ་ཅིག་བྱུང་སོང་། ད་ང་དང་པོ་དེ་ཚོར་བ་དེ་ད་ཅིག་ང་རང་གི་ས་ན་དྲན་ནོ་ན་ད་ཅིག་ཞ་ཡི་རིགས་ཀ་ད་ལོ་ཆུང་ཆུང་ཅིག་གི་ཁ་ཁེར་སོང་ན་ར། དེ་ད་ཚོད་ད་དངོས་གནས་ཀྱི་ཅིག་ཕ་གི་ཅིག་བརྩེ་བ་འདྲ་མོ་ད་དེ་ཅིག་ནི་ཆེ་མེད་འདྲ་ཟེར་གྱི་རེད། དེ་མོ་ཟིག་གི་བསམ་བློ་ཟིག་སོང་ད་པཱ་ལགས་ངོ་མི་ཤེས་ད་པཱ་ལགས་ངོ་མ་ཤེས། ད་ངོ་ད་ཤེས་དགོས་རེད། ད་ཡིན་ནའང་ད་ཅིག་ཅིག་ལ་ཅིག་ད་འུ་ཚོ་བོད་ནང་གི་ད་ཅིག་སེམས་ཐག་འདྲ་མོ་ད་ཅིག་རང་ཐག་རང་བར་ཐག་འདྲ་མོ་རང་ཟེར་དེ་མ་རེད། ད་ཞ་ཡི་ཆོ་ ཞེ་གི་དགའ་དང་ད་ར་ཚང་མ་གཅིག་འགྱུར་གི་གཅིག་འགྱུར་འུ་ཚོ་བོད་གི་ནང་གི་ད་གོམས་གཤིས་དངོས་གནས་དེ་ཡོང་གི་འདུག་ཞེ་གི་ཧ་ལས་གི་ད་ཅིག་སེམས་ཟིག་ད་དངོས་གནས་ཅིག་སྐྱིད་པོ་ཟིག་སྐྱིད་པོ་ཟིག་གོ་ནི་ར་ད་ཅིག་བཤད་མ་ཤེས་ནི་གི་ད་དགའ་སྣང་ཟིག་ཡོང་གི་འདུག་ད་ཁི་ཆོ་ར་ཡང་གཅིག་ཡོང་གཅིག་འགྱུར་དེ་ད་ང་ཉ་ཡི་ཟ་ཅིག་ལ་ཞ་ཡི་ཞི་མོ་གཉིས་ཀ་ཟོས་ན་ནད་མ་ལངས་ཡོང་ཡི་ད་ན་རང་ངའི་ཉུང་གུ་ནས་ང་འདི་གི་ལྟོས་ཟ་ནི་དུ་མོ་ཐོག་མ་ཆ་ཚིག་བྱུང་དང་ད་མོ་ད་ཁི་ཆོ་ལ་དེ་གི་བྱུང་པ་ལ་མེད་ནོ་གི་ཅིག་སྡུག་བསྔལ་དེ། ཅིག་བྱུང་མང་ཟིག་མྱངས་བཏང་ནོ་ཁོ་གི་ཁི་ཆོ་ལ་ད་རང་བཞིན་གི་བརྩེ་བ་དེ་ཡོད་གོ་མོ། ཞེ་གི་ཧ་ལས་ད་ཅིག་འོ་ཆུ་འོ་ནང་གི་བྱུང་གི་གཤིས་ཀ་འདྲ་མོ་དེ་ཡོད་གི་ཨང་། དེ་ནས་གནམ་ཐང་ནས་ལྷ་མོ་མཚོ་ཁྱེད་གཉིས་ཐོག་དང་པོ་ཐོན་དུས་ལྷ་མོ་མཚོ་ཁྱེད་བལྟས་བསྡད་གི་འདུག་མ་གཏོགས་ཡ་སྐད་ཆ་བཤད་མ་སོང་བསམ་སོང་། ངས་པར་ནང་ནས་མཐོང་སོང་། ལྷ་མོ་མཚོ་ཁྱེད་མཐོང་དུས་ཅིག་རྣམ་འགྱུར་འདྲ་མ་སོང་ན་ག་འདྲ་ར་ཅིག་བསྟན་སོང་། རེད། ད་ཚང་མ་ཅིག་ཚིག་གོ་ན་ལོ་10་ཐམ་པ་མ་ཐུག་ནི་ར། ད་ཚང་མ་ཅིག་ཆེ་མེད་འདྲ་བོ་དུ་མོ་ཟིག་ང་རང་ནས་ན་ལ་དུ་མོ་ཟིག་རེད། ད་ཆེ་མེད་འདྲ་བོ་ཅིག་ཐུག་དེ་ཆི་གུ་ཆི་ཟིག་བྱེད་དགོས་ནོ་ལ་མི་ཤེས། ད་གཙོ་བོ་ཞ་ཡི་ཆོ་ཅིག་འཇུ་ཡི་ནང་ལ་ཞི་མོ་གཉིས་ཀ་རེད། ཞི་མོ་གཉིས་ཀ་ཅིག་ད་ཞི་མོ་གཉིས་ཀ་ངས་ཆོ་རྒྱུན་དུ་ཁ་བརྡ་གི་ཟ་ནི་ཁ་པར་ནང་ནས་ཞི་ལི་གཉིས་ཀ་ཁ་བརྡ་གོ་ནི་མ་རེད། དེ་གཉིས་ཀ་ཅིག་སྐད་ཅིག་མ་ད་ལྷ་མོ་མཚོ་ནི་ཅིག་ནི་དམིགས་བསལ་གི་དུ་མོ་གི་བྱུང་བཤད་ན་ཡང་ཅིག་དགོས་ཆེད་ཆེ་མེད་འདྲ་མ་དུ་མོ་ཟིག་རེད་ད། འདི་བཤད་ན་ཨེ་འགྲིག་ག་སྐད་བཤད་ན་ཨེ་འགྲིག་ག་ཟེར་ད་རིང་ག་ལ་ཅིག་སེམས་ཟིན་ནི་མ་བདེ་བ་ད་ཅིག་དགོས་ཆེད་གི་ཚོར་བ་དུ་མོ་ཟིག་རེད་ད། ད་ཁྱེད་རང་ཅིག་པཱ་ལགས་ཅིག་ཡིན་པའི་ཆ་ནས་ཁྱེད་སོ་སོའི་ཕྲུ་གུ་དེ་ཚོ་ལོ་10་བས་དེ་ཁྱེད་རང་འགན་འཁུར་ཐུབ་ཡོད་མ་རེད། དུས་ཚོད་བྱུང་ཡོད་མ་རེད། ད་ཁྱེད་རང་དུས་ཚོད་བྱུང་བའི་འདི་ཅིག་མ་འོངས་པ་ལོ་10་གི་བྱུང་སྲིད་ར་མ་སོང་ན་ཕྲུ་གུ་དེ་ཚོ་ཅིག་ཁྱེད་རང་ག་རེ་ག་རེ་བྱེད་འོང་བསམ་ཅིག་སེམས་བློ་ན་ཅིག་གྲ་སྒྲིག་ར་དེ་འདྲ་གྲ་སྒྲིག་ཡིན་ན་རེད། ཅིག་ཚོར་བ་དེ་འདྲ་ག་རེ་ག་རེ་ཡོང་གི་འདུག་ད་མ་འོངས་པ་ངའི་ཕྲུ་གུ་དེ་ཚོ་ལ་དངོས་གནས་དྲང་གནས་ཀྱི་ཅིག་ད་བོད་པ་བྱུང་བའི་གི་དངོས་གནས་བོད་པ་རྣམ་དག་དང་དངོས་གནས་ཅིག་རང་གི་རིག་གནས་ལ་འདི་མོ་ཅིག་རྒྱུན་འཛིན་ཡེད་ཐུབ་ནས་རང་གི་རིག་གནས་ལ་སྐད་རིགས་འདི་བཀོལ་ཐུབ་ནས་དུ་མོ་ཟིག་གི་བྱུང་ཐོག་འབད་བརྩོན་བྱེད་གི་ད་དུ་མོ་ཟིག་ང་ཞིག་གི་ད་རང་བཞིན་གི་ཅིག་ཡོང་གི་འདུག་ད་ཁུ་ཚོ་ཡིན་ན་ཅིག་བོད་ཡིག་སྦྱང་ས་བོད་སྐད་བཤད་ས་དུ་མོ་གི་ཁོར་ཡུག་ན་ཅིག་ཧ་ཚུར་གཏོང་ཡེད་ཐུབ་ཁ་སོང་ད་དུ་མོ་ཟིག་ད་རང་བཞིན་གི་ཅིག་ཚོར་བ་འདྲ་མོ་ཡོང་གི་འདུག་ད་མཐའ་མ་དེ་ཁྱེད་རང་ཅིག་ད་བཙན་བྱོལ་ཐར་ཚར་བའི་རྗེས་ལ་ཁྱེད་རང་ད་ག་སེ་ངས་འདུག་གི་རེད་བསམ་གི་མི་འདུག་ཅིག་བོད་དོན་གྱི་འཐབ་རྩོད་འདི་ཁྱེད་རང་མུ་མཐུད་ནས་ཅིག་བྱེད་ཀྱི་རེད་བསམ་པའི་དེ་འདྲ་མི་ཚང་མ་བསམ་བློ་དེ་ཡོད་རེད། ཅིག་མ་འོངས་པ་ཁྱེད་རང་ཅིག་བོད་དོན་འཐབ་རྩོད་ར་ལས་འགུལ་ར་འདི་ཚོ་ཅིག་ག་རེ་ག་རེ་བྱེད་རྩིས་ཡོད། ད་མ་འོངས་པ་ངས་ད་འཇིགས་བྲལ་ནང་གི་ཅིག་དཔའ་བོ་དཔའ་མོ་ཁི་ཚོ་གི་ད་ལྷག་བསམ་དང་སྙིང་སྟོབས་དེ་ཚོ་ངས་ཁྱེར་ནས་ད་འཛམ་གླིང་ཡོངས་ལ་ད་འོ་ནང་གི་ཡ་ངེས་པའི་གནས་སྟངས་དེ་ཚོ་མུ་མཐུད་དུ་དྲིལ་བསྒྲགས་བྱེད་ཡ་གི་དེ་གི་སྒང་ལ་ངས་ད་ཤུགས་རྒྱག་གི་ཡིན། ང་ཚོས་གོང་དུ་བཅར་འདྲི་ཞུ་ས་འཇིགས་བྲལ་གློག་བརྙན་བཟོ་མཁན་དང་སྲིད་དོན་བཙོན་པ་ཟུར་པ་དོན་གྲུབ་དབང་ཆེན་ལགས་རེད། དོན་གྲུབ་དབང་ཆེན་ལགས་དེ་རིང་གི་ལས་རིམ་མ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་གསུངས་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།